འོ་ཡ། ད་དེ་ནས་འདིའི་གོང་དུ། བདག་གཞན་གཉིས་ནང་ལ་ཡང་ག་སོགས་རེད། བདག་གཞན་དུ་འབྲེལ་བའི་བྱ་བྱེད་དེ་ཚོ་ད་དངོས་པོ་བདག་གཞན་གཉིས་ནང་འདུ་དགོས་རེད་ཟེར་བྱས། ད་རྐང་འདིའི་རྩ་བའི་ཚིག་དེ་ན་བདག་གཞན་རྣམ་གཞག་བདག་གཞན་གཉིས་ཟེར་བཤད་དགོས་པའི་དགོས་པ་གསུངས་སོང་ཨ། ད་དགོས་པ་གཙོ་བོ་དེ་རེད། བྱེད་པ་པོ་དེ་དངོས་པོ་བདག་ཡིན་པ་ཅིག་དང་བྱ་བའི་ཡུལ་དེ་དངོས་པོ་གཞན་ཡིན་པ་ར་འཕྲོད་པ་བྱེད་དགོས་རེད། དེ་བཞིན་དུ་དེའི་ཞོར་ལ་ཡང་བྱེད་པ་པོ་དང་འབྲེལ་བའི་གི་སྒྲ་ཅིག་ཡོད་རེད། དེ་ཚོ་དངོས་པོ་བདག་ཡིན་པ་ཤེས་དགོས་རེད། བྱ་བའི་ཡུལ་དང་འབྲེལ་བའི་སྒྲ་དེ་འདྲ་ཐོན་ཡོང་དགོས་རེད། དེ་ཚོ་དངོས་པོ་གཞན་ཡིན་པ་ཅིག་ངོ་འཕྲོད་པ་བྱེད་དགོས་རེད་གསུང་ཡག་ལ་ཚིག་དེ་མར་ཕེབས་པ་རེད་ད། རེད་བ། དེ་ནས། དེས་ན་རྒྱུ་མཚན་དེ་འདྲས་ལ་ཡང་བརྟེན་ནས། རྒྱུ་མཚན་དེ་འདྲས་སོང་ཙང་ཟེར་ཡ་ཚོད་དེ་ལ་དེ་དེས་ན། དུས་གསུམ་དུ་དབྱེ་བས་བདག་གཞན་དབྱེ་བས་མ་ཁྱབ་པ། བསྡུ་བའི་དོན་དུ་ཤེས་དགོས་པར་ཨ་ནི་གསུངས་ཞེས་བྱས། ད་ནང་བཞིན་ད་དེ་དུས་གསུམ་གྱི་དབྱེ་བ། བདག་གཞན་གྱི་དབྱེ་བས་མ་ཁྱབ་པ་དེ་ཚོ་ནི་བསྡུ་བའི་དོན་དུ་ཤེས་དགོས་པར་གསུངས་ཡོད་རེད་ཅེས་བྱས། ཨ་ནི་དུས་གསུམ་དབྱེ་བ་ཤེས་དགོས་པའི་རྒྱུ་མཚན་དེ་འདི་ནས་ཤེས་དགོས་རེད། དུས་གསུམ་དབྱེ་བ་ཤེས་དགོས་པའི་རྒྱུ་མཚན། དེ་བདག་གཞན་དབྱེ་བ་ཤེས་དགོས་པའི་རྒྱུ་མཚན་བྱས། དེ་དུས་གསུམ་ཟེར་ཡག་གི་དབྱེ་བ་ཤེས་དགོས་པའི་རྒྱུ་མཚན། དུས་གསུམ་དབྱེ་བ་ཤེས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བདག་གཞན་དབྱེ་བས་མ་བསྡུས་པའི་བྱ་བྱེད་དེ་ཚོ་དུས་གསུམ་ལ་འདུ་དགོས་ཀྱི་རེད། དེ་ལ་དུས་གསུམ་རྣམ་གཞག་ཤེས་དགོས་པ་རེད་ཅེས་བྱས་ར་འཕྲོད་ཡག་རྡོག་རྡོག་དེ་རེད། དུས་གསུམ་དབྱེ་བས་མ་ཁྱབ་པ། ག་རེ། དེས་ན་དུས་གསུམ་དབྱེ་བས། དུས་གསུམ་དབྱེ་བས་ཟེར་དུས་གསུམ་དབྱེ་བ་ཤེས་དགོས་པའི་དགོས་པ། བདག་གཞན་དབྱེ་བས་མ་ཁྱབ་པའི་གི་ལས་ཚིག་མང་པོ་བྱས་པ་རེད། དེ་ཚོ་ལ་དུས་གསུམ་ཡོད་རེད་ཅེས་ཤེས་པའི་ཆེད་དུ། བསྡུ་བའི་དོན་དུ་ཟེར་དུས་གོ་ན་འདི་དེ་ལ་དུས་གསུམ་རྣམ་གཞག་ཤེས་རྒྱུ་ཡོད་པ་ཅིག་ཧ་གོ་ཡག་དོན་དག་ལ་ཨ་ནི་དུས་གསུམ་ཟེར་ཡག་ཤེས་པ་རེད་ཟེར་ཡག་དུས་གསུམ་རྣམ་གཞག་ཤེས་དགོས་པའི་རྒྱུ་མཚན་དེ་རེད་ད། བདག་གཞན་དབྱེ་བས་མ་ཁྱབ་པའི་གི་ལས་ཚིག་ཟེར་དུས་ག་རེ་ཆགས་པ་རེད་ཟེར་ན་ད་བྱེད་མེད་ལས་ཚིག་བྱེད་མེད་ལས་ཚིག་རེད་ལ་ཡ། བདག་གཞན་དབྱེ་བས་ཁྱབ་དགོས་མ་རེད། དེ་བཞིན་བདག་གཞན་དབྱེ་བ་ཤེས་རྒྱུ་མེད་ཟེར་འདི་ངས་ནི་བདག་གཞན་རྣམ་གཞག་བཤད་པའི་སྐབས་སུ་གསུངས་སོང་ཨ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་། ཁོ་ཨ་ནི་ག་ས་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་དངོས་པོ་བདག་ཡིན་ཅེས་བྱས། བྱེད་པོ་བདག་གཞན་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་གཞིར་བཞག་ཐོག་ནས་བཤད་པ་མ་གཏོགས་བྱེད་མེད་ལས་ཚིག་ཐོག་ལ་བཤད་རྒྱུ་མེད་གསུངས་སོང་ཨ། དེ་ཡིན་དུས་བྱེད་མེད་ལས་ཚིག་ལ་བདག་གཞན་རྣམ་གཞག་བཤད་ཡ་མེད་ཡོང་དུས་ཁོ་ནས་དེའི་རིགས་ལ་ཡ་བདག་གཞན་བཤད་རྒྱུ་མེད་པའི་བྱེད་མེད་ལས་ཚིག་དེའི་རིགས་ལ་དུས་གསུམ་རྣམ་གཞག་བཤད་རྒྱུ་དེ་དུས་གསུམ་ནང་འདུ་དགོས་ཀྱི་རེད་ཟེར་ཡ་དེ་ལ་དུས་གསུམ་རྣམ་གཞག་བཤད་རྒྱུ་བ་ཤེས་པ་བྱེད་དགོས་རེད་ད། དུས་གསུམ་བཤད་རྒྱུ་བའི་སྡེ་ཚན་ཡིན་པ་ཅིག་ཧ་གོ་བ་བྱེད་དགོས་རེད་ད་གསུང་ཡ་དེ་ལ་འདི་བསྡུ་བའི་དོན་དུ་ཤེས་དགོས་ཞེས་གསུངས་རོགས། བསྡུ་བའི་དོན་དུ་ཤེས་དགོས་གསུངས་བྱེད་དུས། ད་འདིའི་ནང་དོན་དུ་གསུང་མཁན་དེ་འདིའི་ནང་དོན་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་གསུངས་བཞག་པ་རེད་མི་འདུག་ག་གང་ཡིན་ཟེར་ན་དེ་ཞེ་ས་སྐྱོན་འདུག་ག་གསུངས་ཟེར་དུས་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོ་རང་གིས་མར་ལབ་ཡིན་ན་ཨ་ནི་བརྗོད་པ་ཟེར་ཡ་དང་སྨྲས་པ་ཟེར་ཡ་དེ་བེད་སྤྱོད་བཏང་ནས་འགྲིག་གི་རེད། དེ་གསུངས་ཟེར་དུས་ཁོ་རང་གིས་གསུངས་ཀྱི་མེད་པ་ཆགས་སོང་ང་། ག་རེ་ཆགས་པ་ཟེར་ན་ད་དེ་གའི་སི་ཏུ་འགྲེལ་ཆེན་རེད། ད་ག་ནང་བཞིན་སི་ཏུ་ཞལ་ལུང་རེད། དེ་ཚོའི་ནང་དེ་འདྲས་ཞིག་གསུངས་བཞག་ཟེར་གྱི་ཡོད་རེད། རང་གི་རྩ་བའི་བླ་མ་དང་མ་སུ་ཆེ་གི་མཁས་མཆོག་དྷརྨ་བྷ་དྲ་ར། ཁོ་རང་ཚོ་གི་གཞུང་ནང་ལ་ཡ། ཨ་ནི་གང་སོགས་ར། བདག་གཞན་དབྱེ་བས་མ་ཁྱབ་པའི་བྱ་ཚིག་དེ་ཚོ་ལ་ཡ། ཨ་ནི་དུས་གསུམ་བཤད་རྒྱུ་དེ་ཚོ་དུས་གསུམ་ནང་འདུ་དགོས་ཀྱི་རེད་ཅེས་གསུངས་བཞག་བདག་གཞན་དབྱེ་བས་མ་ཁྱབ་པའི་བྱ་ཚིག་དེ་ཚོ་ལ་ཡ། ཨ་ནི་དུས་གསུམ་རྣམ་གཞག་བཤད་རྒྱུ་བདག་གཞན་བཤད་རྒྱུ་ཡོད་མ་རེད་ཅེས་དེ་འདྲས་གསུངས་བཞག་ཅེས་གསུང་གི་ཡོད་རེད་ད། དེ་གསུངས་བཞག་ཡིན་ནའི་ལས། འདིའི་ཐོག་ལ་ང་རའི་ངོས་ནས་ཅིག་ཡང་ཅིག་བསམ་གཞིག་བྱས་པའི་ཐོག་ནས་ཏོག་ཙམ་གནད་དོན་དུ་མ་སོགས་མཁས་པ་གོང་མའི་གི་གསུང་དང་མི་འདྲ་བ་ཏོག་ཙམ་ང་རའི་བསམ་བློའི་ནང་ནང་དོན་གཞན་དག་ཅིག་འཁོར་ཡོང་གི་འདུག་འདི་མར་ཞུ་གི་ཡིན་ཟེར་ཡ་ཚོད་དེ་ལ་ཡ་གསུངས་ཀྱང་། མཁས་པ་སྔ་མའི་གཞུང་ནང་དེ་འདྲས་ཅིག་གསུངས་བཞག་འདུག་སྟེ། ཡིན་ནའི་ལས་ངེད་ཀྱི་བསམ་བློའི་ནང་ལ་ཡང་གང་སོགས་རེད། བྱེད་མེད་ལས་ཚིག་རིགས་ལ་བདག་གཞན་དབྱེ་བ་ཤེས་རྒྱུ་མེད་ཅེས་ཡི་གེ་གཅིག་གསུངས་ཡོད། མཁས་པ་སྔ་མའི་གཞུང་བྱེད་མེད་ལས་ཚིག་རིགས་ལ་བདག་གཞན་དབྱེ་བ་ཤེས་རྒྱུ་མེད་ཅེས་གསུངས་བཞག་པ་དེ་མཐའ་གཅིག་ཏུ་དཔེ་འདུག་ཅེས་གསུངས་བཞག་ན་ཏག་ཏག་བསྡད་ཀྱི་མི་འདུག་ངའི་བསམ་བློའི་ནང་ལ་བྱེད་མེད་ལས་ཚིག་ཡིན་པ་གང་ཞིག་བདག་གཞན་གྱི་གཅིག་རྣམ་གཞག་ཅིག་ཡོད་དེ་ངས་ཀྱི་བྱ་ཚིག་དེ་འདྲས་ཅིག་ངས་མཐོང་བསྡད་ཀྱི་འདུག་གསུང་ཡག་ཅིག་རེད། བྱེད་མེད་ལས་ཚིག་ལ་བདག་གཞན་རྣམ་གཞག་ཤེས་རྒྱུ་མེད་དེ། བདག་གཞན་དབྱེ་བས་མ་ཁྱབ་པའི་ཟེར་དུས་ཁོ་ནས་བྱེད་མེད་ལས་ཚིག་གསུང་དགོས་རེད། བྱེད་མེད་ལས་ཚིག་ལ་བདག་གཞན་དབྱེ་བ་ཁྱབ་ཀྱི་མ་རེད་གསུང་དུས་ཡོད་མ་རེད་གསུང་གི་རེད། དེ་གསུང་གི་རེད་དེ། ཡིན་ནའི་ལས་བྱེད་མེད་ལས་ཚིག་ཡིན་པ་གང་ཞེ་ན་དངོས་པོ་བདག་ཡོད་པ་ཡོད་མཁན་དེ་འདྲ་འདུག་དེ་གསུང་དགོས་རེད་ད། བྱེ་སྨྲས་ལས་རྫས་ཡིན་པ་གང་ཞིག་ལ་དངོས་པོ་བདག་ཡོད་མཁན་དེ་འདྲས་འདུག་བྱེད་པ་པོ་ཡོད་མཁན་དེ་འདྲས་འདུག་ཅེས་གསུངས་ཀྱང་། སྔོན་འཇུག་འ་ཡི་དགོས་པ་བཤད་པའི་སྐབས་ལ། སྔོན་འཇུག་འ་ཡི་དགོས་པ་བཤད་པའི་སྐབས་ལ་ཡང་། བྱེད་ལས་ཙམ་དང་འབྲེལ་བའི་ངག་དེ་ཚོ་ལ་ཡང་། དངོས་པོ་བདག་ཡོད་མཁན་དེ་འདྲས་འདུག་བྱེད་ལས་ཙམ་དང་འབྲེལ་བའི་དངོས་པོ་བདག་བྱེད་ལས་ཙམ་དང་འབྲེལ་བའི་བྱ་ཚིག་དངོས་པོ་བདག་བྱེད་མེད་ལས་ཚིག་དངོས་པོ་བདག་ཡོད་མཁན་དེ་འདྲས་འདུག་ཅེས་གསུངས་དགོས་རེད། ད་བྱེད་མེད་ལས་ཚིག་རེད། ཡིན་ནའི་དེར་དངོས་པོ་བདག་འདུག་ད་དེ་བདག་གཞན་རྣམ་གཞག་ཡོད་མ་རེད་ཟེར་ལབ་ཡིན་ན་ག་འདྲས་བྱེད་ཀྱི་རེད་ཟེར་ཡ་སོ་ར། ད་དཔེ་ལེགས་བཤད་ཞིག་གནང་དགོས་རེད། དེ་ཁྱད་པར་དེ་འདྲས་བྱེད། མཁས་པ་སྔ་མའི་གཞུང་ནང་འདི་ཡོད་མ་རེད། ད་དེ་ནས་བྱེད་མེད་ལས་ཚིག་ཡིན་པ་གང་ཞིག་ལ་ཡང་དེ་ལ་ཡང་བྱེད་པ་པོ་ཡོད་དེ་ངེས་ཀྱི་བྱ་ཚིག་ཅིག་དབྱངས་ཅན་གྲུབ་པའི་རྡོ་རྗེས་ཟུར་འདོན་གནང་ཡག་ཅིག་དགོངས་པ་བཞེས་དགོས་རེད། ང་ཚོས་བྱེད་པ་པོ། བྱེད་མེད་ལས་ཚིག་ཟེར་དུས་སྒོ་ནས་ད་ཁྱོན་ནས་བྱེད་པ་པོ་མེད་པའི་གི་བྱ་ཚིག་ཚོར་ཅིག་ལ་ཡང་བསམ་བློ་བཏང་བསྡད་ཡ་དེ་འགྲིག་གི་མི་འདུག་ཁ་སང་ང་ཚོས་མང་པོ་ཞུས་ཚར་རེད། བྱེད་མེད་ལས་ཚིག་ཡིན་པ་གང་བྱས་ཏེ་བྱེད་པ་པོ་ཡོད་དེ་ངེས་དེ་འདྲས་བྱ་ཚིག་ཅིག་རིགས་ཤིག་འདུག་ད་བྱེད་པ་པོ་ཡོད་ཟེར་དུས་དེ་ལ་དངོས་པོ་བདག་སུ་ཡོད་ཟེར་དགོས་ངེས་སོར་ཆགས་ཀྱི་རེད། གང་ཡིན་ཟེར་ན་དངོས་པོ་བདག་དེ་བྱེད་པ་པོ་དངོས་པོ་བདག་ཡིན་ཟེར་ངས་གསུངས་ཚར་བ། ད་བྱེད་མེད་ལས་ཚིག་གི་ཁོངས་ལ་ཡོད་དེ་ངས་བྱེད་པ་པོ་ཡོད་དེ་ངས་བྱ་ཚིག་ཅིག་འདུག་དེ་ལ་དངོས་པོ་བདག་ཡོད་རེད་བ། ཨ་ནི་བྱེད་མེད་ལས་ཚིག་ཡིན་པ་གང་ཞིག་དངོས་པོ་བདག་དང་གཞན་རྣམ་གཞག་བཤད་རྒྱུ་ཡོད་ངེས་ཅེས་ཐོན་དགོས་འདུག་བ། ང་རང་ཚོ་གཞུང་རྙིང་པའི་ནང་ཨ་ནི་ད་ལྟ་ཁྱེད་རང་ཚོ་འདུག་བྱེད་ཀྱི་བདག་གཞན་དབྱེ་བས་བྱེད་མེད་ལས་ཚིག་ལ་བདག་གཞན་དབྱེ་བས་མ་ཁྱབ་ཟེར་གསུངས་ཡོད་རེད་བ། ཡིན་དུས་ད་ངའི་བསམ་བློའི་ནང་དེ་འདྲས་ཅིག་ཁྱད་པར་ཅིག་ཅི་ཡག་འདུག་འདི་ཁྱེད་རང་ཚོ་ཡང་ཅིག་དགོངས་པ་བཞེས་དགོས་འདུག་གསུང་ཡག་ལེགས་བཤད་ཅིག་གནང་དགོས་རེད། ད་བྱེད་ལས་ཙམ་དང་འབྲེལ་བ་ཡི་དངོས་པོ་བདག་ལའང་འཇུག་པའི་གི་བྱ་ཚིག་དེ་འདྲ་འདུག་གསུང་གོ། ད་དེ་གསུངས་ཡོད་དུས་སྒོ་ནས་ད་ཡང་དེ་ཚོ་གཞུང་སྔ་མའི་ནང་མེད་པའི་གི་དངོས་གནས་ད་དེ་ཚོ་དཀའ་གནད་གསལ་བའི་མེ་ལོང་གི་གཞུང་གི་ད་དཔེ་མར་ཁུ་རུ་ཅིག་རེད། གཞུང་དོན་ཉིང་ཁུ་དེ་ཚོ་རེད། དེ་ཚོ་དཀའ་གནད་ཟེར་ཡ་དེ་ཚོ་རེད། སྤྱིར་དཀའ་གནད་གསལ་བའི་མེ་ལོང་ནང་ཅིག་ད་ཅི་དེ་གཞུང་ཚིག་འདིའི་གོང་ལ་ག་རེ་ཡོད་དེ་བས་དེ་གཞུང་གཞན་དག་ནང་གང་ཡོད་དེ་བས་ནང་དོན་མང་ཞིག་འདུག་ཟེར་བྱས་མར་འགྲེལ་ཡོང་རྒྱུ་རེད། སེ་ག་ཏེ་དོད་དོར་བཏང་བྱས། ད་ད་ལྟའི་རྣམ་གཞག་དེ་ནང་ཕང་ག་འགྲེལ་བཤད་པ་དེ་ཚོ་ཆ་ཚང་ད་དངོས་གནས་ཐུན་མོང་མ་ཡིན་པའི་སི་ཏུའི་དགོངས་པ་གཞིར་བཟུང་བྱས་མར་ཅིག་གསུངས་ནས་འགོ་རེད། དེའི་ནང་ནས་ད་སོ་སོ་དེ་ནས་གསུངས་ཀྱང་ཨ་ནི་སྔོན་འཇུག་འ་ཡི་སྐབས་ད་སོ་སོ་ཐུན་མོང་མ་ཡིན་པའི་གི་ལེགས་བཤད་ཅིག་བཏོན་ཡོང་དུས་དེ་ནས་མར་ཅིག་སུ་ད་འདི་ཐུན་མོང་མ་ཡིན་པའི་ཁ་སོ་དབྱངས་ཅན་གྲུབ་པའི་རྡོ་རྗེ་རང་ཉིད་ཀྱི་ལེགས་བཤད་ཅིག་དགོངས་པ་བཞེས་དགོས་རེད། ད་དགོངས་པ་བཞེས་དགོས་རེད། ད་ག་རེ་གསུང་དགོས་རེད་ཟེར་ན། གཞུང་སྔ་མའི་ནང་མེད་པའི་ད་ཚིག་གི་གསར་པ་རེད། བྱེད་ལས་ཙམ་དང་འབྲེལ་བ་ཟེར་ཡ་ཚིག་གཅིག་གསར་པ་ཐོན་ཚར། ག་ཚད་ལེགས་བཤད་གསར་པ་ཡིན་ཟེར་དུས་ཚིག་གསར་པ་ཞིག་ཐོན་དགོས་རེད་བ། དེ་ཚོ་ཚིག་གསར་པ་ཐོན་དུས་དེ་ལེགས་བཤད་གསར་པ་ཅིག་ངོས་འཛིན་བྱེད་དགོས་རེད། ཚིག་གསར་པ་ཅིག་ཐོན་ཡོང་དགོས་རེད་དེ། དེ་ལེགས་བཤད་གསར་པ་རྒྱུན་མེད་པ་བྱས་ཏེ་ད་ག་ཟེ་དོན་དག་རྙིང་པ་ཅིག་དང་མཉམ་དུ་སྤྱི་ཡོངས་ཀྱི་དོན་དག་ཅིག་དང་འགྲེལ་བཤད་རྒྱབ་སྟངས་འགྲིག་གི་ཡོད་མ་རེད། དེ་དབྱངས་ཅན་གྲུབ་པའི་རྡོ་རྗེས་བྱེད་ལས་ཙམ་དང་འབྲེལ་བ་ཟེར་ཡ་ཚིག་གསར་པ་ཅིག་བེད་སྤྱོད་བཏང་དུས་དེ་དང་མཐུན་པའི་ཅིག་ལེགས་བཤད་གསར་པ་ཅིག་དེ་ནང་གོ་བ་གསར་པ་ཅིག་རྙེད་དགོས་པ་རེད། དེ་མེད་པ་ཅིག་དེང་སང་མང་ཆེ་བྱེད་ལས་ཙམ་དང་འབྲེལ་བ་ཟེར་ཡ་ཚིག་ཁོ་རང་ལོགས་ཀ་ཅིག་དོན་དེ་བ་དེའི་ནང་དོན་དེ་ཁོ་ལེགས་བཤད་གསར་པ་ཁྱོན་མེད་མཁན་ད་ག་གཞན་དག་དེ་འདྲའི་འགྲེལ་འགྲོ་མཁན་དེ་འདྲའི་རིགས་ཆགས་ཀྱི་འདུག་བ། དེ་ཡང་དབྱངས་ཅན་གྲུབ་པའི་རྡོ་རྗེའི་དགོངས་པ་ཏག་ཏག་འགྲོ་ཐུབ་ཀྱི་ཡོད་མ་རེད། དེ་གང་རེད་ཟེར་ན་ད་བྱེད་ལས་ཙམ་དང་འབྲེལ་བ་ཟེར་ཡ་དེ། བྱ་ཚིག་ད་སྤྱིར་བཏང་ནང་དོན་ཁ་སང་ནས་ང་ཚོས་ཞུས་ཚར་རེད། དེའི་བྱ་ཚིག་དེ་ཕྱིན་ཚར་རེད། བྱ་ཚིག་ཕྱིན་ཚར་ད་མིང་གི་ཐོག་ནས་ཐ་སྙད་ཀྱི་ཐོག་ནས་འདི་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་བསམ་ཚར་ཞིག་ཆགས་མ་གཏོགས་འདིའི་བྱ་ཚིག་ནང་དོན་དེ་ང་ཚོས་ཁ་སང་ཞུས་ཚར་རེད། ཕྱིན་ཚར་རེད། ཁ་སང་ང་ཚོས་འདི་ཨ་ལས་ང་རའི་ལག་པ་གིས་བྲིས་ཡ་རེད། ང་རའི་ལག་པ་གིས་བྱས། ཨ་རུ་ད་མ་འོངས་བྱས། ད་ལྟ་བྱས་ཨ་ནི་འདས་པ་བྱས་སྐུལ་ཚིག་བྱས། ད་དཔེར་ན་ཆ་བཞག་པ་ན། ཁ་སང་མ་འོངས་པ་ཨ་ལས་ད་འདུག་སེ་རང་བྲིས་འགྲོ་གི་འདུག་སེ་རང་བྱས་ཨ་ནི་ཕྱིན་སོང་བྱས་བྱ་ཚིག་འདི་ལྟ་བུ། བྱ་ཚིག་འདི་ལྟ་བུ་མཚོན་པའི་ནས་བྱེད་ལས་དེ། བྱེད་ལས་ཙམ་དང་འབྲེལ་བའི། ད་བྱ་ཚིག་དེ་ཚོ་ངོས་འཛིན་བྱེད་དགོས་རེད་ད། བྱེད་ལས་ཙམ་དང་འབྲེལ་བ། ཁ་སང་དེ་ལས་ཁ་སང་ང་ཚོས་ཅིག་ཞུས་ཚར། འགྲོ་དང་མཆོངས་ཟེར་དང་ལངས་དང་གཅིག་ཟེར་ཡ་དེ་ཚོ་བྱ་ཚིག་ཅིག་བྱེད་མེད་ལས་ཚིག་ཅིག་རེད་ཟེར་གྱི་འདུག་རེད། དེ་ལས་བྱེད་པ་པོ་ཡོད་རེད་ཟེར་ཡ་སྐད་ཆ་ཡོད་པ། བྱེད་མེད་ལས་ཚིག་ཡིན་པ་གང་ཞིག་བྱ་བྱེད་ཐ་མི་དད་པའི་ལས་ཚིག་ཡིན་པ་གང་ཞིག་བྱེད་པ་པོ་ཡོད་མཁན་རིགས་མང་པོ་ཞིག་བཏོན་ཡིན་པ། ད་དེའི་ནང་ནས་འགྲོ་ཟེར་ཡ་དེ་ཨ་ནི་འོ་བི་ཀའི་བྱེད་ལས་ཙམ་དང་འབྲེལ་བ་ཟེར་ཡ་ཚིག་བེད་སྤྱོད་ག་རེ་བྱས་བཏང་བ་རེད་ཟེར་ན། དེ་ལ་ཡ་འགྲོ་བའི་བྱ་བ་དེ་ལ་ཡ་བྱེད་པ་པོ་ཡོད་རེད་པས་ཟེར་ན་ཡོད་རེད་ཟེར་ཆོག་ཡོད་རེད་ཟེར་ཡ་ཅིག་རེད། བྱེད་ལས་བྱེད་པ་པོ་ཡོད་རེད་པས་ཟེར་ན་ཡོད་རེད་ཟེར་གྱི་རེད་པ། བྱ་ བྱ་བའི་ཡུལ་ཡོད་རེད་པས་ཟེར་ན་ཡོད་ཟེར་གྱི་རེད་བ། འགྲོ་ཡ་རེད། བཀྲ་ཤིས་འགྲོ་ཟེར་ལབ་པའི་སྐབས་དུ་འགྲོ་མཁན་ཡོད་རེད་པས་ཟེར་ན་སུས་ཡོད་མ་རེད་ཟེར་གྱི་མ་རེད་བ། འགྲོ་མཁན་ཡོད་ཟེར་དུས་བྱེད་པ་པོ་ཡོད་རེད། བྱེད་པ་པོ་ཡོད་རེད། བཀྲ་ཤིས་འགྲོ་བའི་སྐབས་དུ་འགྲོ་ཡ་ཅིག་ཡོད་རེད་དང་ཡོད་མ་རེད་ཟེར་ན་འགྲོ་ཡ་ཅིག་མེད་ན་ག་རེ་ཅིག་འགྲོ་རེད། འགྲོ་ཡ་ཡོད་རེད། བྱ་བའི་ཡུལ་འདུག་ཨ། བྱེད་པ་པོ་ཡོད་རེད། བྱ་བའི་ཡུལ་ཡོད་རེད། དེ་ཡོད་པ་ཙམ་རེད། དེ་གཉིས་ཡོད་པ་ཙམ་མ་གཏོགས་དེ་གཉིས་ངོ་བོ་ཐ་དད་ནི་ཡོད་མ་རེད་བ། བྱེད་ལས་ཙམ་ཟེར་ཡ་དེ་ངོ་བོ་ཐ་དད་དེ་གཅིག་གོ་རེད་ད། བྱེད་འབྲེལ་ལས་ཚིག་ཟེར་བྱེད་པ་པོ་གཞན་དུ་དངོས་སུ་འབྲེལ་བའི་ལས་ཚིག་ཟེར་ཡ་དེ་བྱེད་པ་པོ་ཡོད་པ་གང་ཞིག་བྱ་བའི་ཡུལ་ཡོད་པ་གང་ཞིག་དེ་གཉིས་དཔེ་ལོགས་ཀར་ཅིག་སོ་སོ་ངོས་འཛིན་བྱེད་རྒྱུ་ཡོད་པ་ཅིག་ལ་བྱེད་པ་པོ་གཞན་དུ་དངོས་སུ་འབྲེལ་བའི་ལས་ཚིག་ཟེར་གྱི་རེད་བ། ད་ད་ལྟ་དེ་ལ་མིང་དབྱངས་ཅན་གྲུབ་པའི་རྡོ་རྗེས་དམིགས་བསལ་ཁོ་རང་མིང་གསར་པར་དེ་ལ་བྱེད་ལས་ཙམ་དང་འབྲེལ་བའི་བྱ་ཚིག་ཟེར་ཡ་ཅིག་ལ་བྱེད་པ་པོ་དང་བྱ་བའི་ཡུལ་ཡོད་ཙམ་གྱི་བྱ་ཚིག་རེད། ཟེར་དུས་ཙམ་འབྲེལ་བྱེད་པ་པོ་དང་བྱ་བའི་ཡུལ་ངོ་བོ་ཐོག་ཐ་དད་མ་རེད། ཨོ་དེ་འདྲས་ཅིག་གང་ལྟར་བྱེད་པ་པོ་དང་བྱ་བའི་ཡུལ་གཉིས་ངོ་བོ་ཐ་དད་མེད་པའི་བྱ་ཚིག་ལ་བྱེད་ལས་ཙམ་དང་འབྲེལ་བ་ཟེར་ཡ་ཅིག་ད་དེ་ལ་གོ་དགོས་མ་གཏོགས་ཡང་ཁ་ཤས། འདི་གོ་བ་ལོག་པ་བྱས་བྱས་འདིའི་སྐབས་ཀྱི་བྱ་ཚིག་དེ་ཚོ་ལ་ཡང་ཨ་ནི་ཅིག་ད་གཞུང་གཞན་དག་དེ་འདྲས་འདུག་ད་ངས་དེ་དམའ་འབེབས་བྱས་པ་དང་ཆེད་ལས་རྒྱག་བྱས་པ་དང་འགྲིག་མི་འདུག་ཟེར་ཡ་སོར་ཅིག་དེ་འདྲས་ཀྱི་ལབ་བྱས་པ་གལ་མེད། སྤྱིར་བཏང་དེ་འདྲས་ཐོན་ཡོང་གི་འདུག་ཨ་ནི་དེ་ལ་ཡང་ཨ་ནི་ཆོས་གང་ཟེར་ར། ཆོས་ཆེ་ཟེར་ཡ་ཆོས་ར་ད་དེ་གི་དུས་གསུམ་དེ་ནི་མ་དྲན་འགྲིག་འདུག་ཨ་ནི། ཅེས་ཟེར་ཞིང་། བྱས་ཙང་ད་འདི་ནས་འདུག་བྱས་ཡོང་དུས་དངོས་གནས་དུས་ད་ལྟ་བའི་གི་སྒྲ་ལ་ཡ་འ་སྔོན་འཇུག་བྱེད་པ་ཞིག་འདུག་ཨ། བྱེད་ལས་ཙམ་དང་འབྲེལ་བ་ཡི་སྔོན་འཇུག་འ་ཡི་སྐབས་སྔོན་འཇུག་འ་བེད་སྤྱོད་གཏང་དགོས་སའི་གི་བྱེད་ལས་ཙམ་དང་འབྲེལ་བའི་བྱ་ཚིག་སྔོན་འཇུག་འ་བེད་སྤྱོད་གཏང་དགོས་ཡ་གི་བྱེད་ལས་ཙམ་དང་འབྲེལ་བའི་བྱ་ཚིག་རེད། བྱེད་ལས་ཙམ་དང་འབྲེལ་བའི་ཅི་འདི་རེད་ད། འདི་མ་རེད་ད། འདི་ད་ལྟ་ངས་གཞུང་གཞན་དག་ནས་དེ་འདྲ་ཐོན་ཤག་འདི་སྔོན་འཇུག་འ་ཡིག་བེད་སྤྱོད་གཏང་དགོས་ཡ་གི་བྱེད་ལས་ཙམ་དང་འབྲེལ་བའི་བྱ་ཚིག་རེད། འདི་དངོས་པོ་བདག་ཟེར་ནས་བྱེད་པ་པོ་འདི་རེད། བྱེད་པ་པོའི་སྒྲ་དེ་རེད། བྱེད་པ་པོ་ལ་འགྲོ་བ་པོ་ཞེས་ལབ་ཀྱི་རེད་བ། འགྲོ་བ་པོ་ཞེས་ལབ་ཀྱི་རེད། དེ་སྔོན་འཇུག་འ་ཡིག་སྐབས་བྱེད་པ་པོ་ལ་ཡ། སྔོན་འཇུག་འ་ཡིག་སྐབས་བྱེད་ལས་ཙམ་དང་འབྲེལ་བའི་གི་དངོས་པོ་བདག་བྱེད་པ་འདུག་ག་དངོས་པོ་གཞན་བྱེད་པ་འདུག་ག་འགྲོ་བྱ་ཞེས་བྱས། འགྲོ་བྱ་འདུག་ག་དངོས་པོ་བདག་ལའང་འང་སྒྲ་ཞིག་བེད་སྤྱོད་བཏང་འདུག་ག་བྱེད་ལས་ཙམ་དང་འབྲེལ་བའི་སྔོན་འཇུག་འ་ཡིག་སྐབས་བྱེད་ལས་ཙམ་དང་འབྲེལ་བའི་དངོས་པོ་བདག་ལ་འཇུག་པ་ཙམ་མ་ཟད་གཞན་ལ་འཇུག་པ་དེ་འདྲས་འདུག་ག་བདག་ལའང་དངོས་པོ་བདག་ལ་འཇུག་པ་ཡོད་པ་ཙམ་དུ་མ་ཟད་དངོས་པོ་གཞན་ལའང་འཇུག་པ་ཡོད་པ་ཅིག་ཤུགས་གོ་དགོས་རེད་ད། དེ་འང་སྒྲས་དེ་འདྲས་འདུག་ག་ཟེར་དུས་འདི་གསུང་དགོས་རེད།